ད་ལྟ་བོད་ནང་གི་སློབ་ཆེན་རྒྱུགས་སྤྲོད་དང་སློབ་ཕྲུག་ཚོ་ཕྱོགས་གང་ཐད་ནས་དཀའ་ངལ་སྣ་མང་ཞིག་འཕྲད་ཀྱི་ཡོད་པ་བཅས་བརྗོད་གཞི་ཚན་པ་གཉིས་པ་དེ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་བརྗོད་གཞི་ཚན་པ་གཉིས་པ་དེ་བཀའ་མོལ་གནང་མཁན་ང་ཚོའི་ལས་བྱེད་པ་དཀོན་མཆོག་དོན་གྲུབ་ལགས་ཕེབས་ཡོད། དཀོན་མཆོག་ལགས། ད་འདི་ཟླ་བ་དྲུག་པའི་འགོ་སྟོད་འདི་ནས་ད་བོད་ནང་གི་མདོ་དབུས་ཁམས་གསུམ་ད་རྒྱ་ནག་རྒྱལ་ཡོངས་ཀྱི་རྦད་དེ་སློབ་གྲྭ་ཆེན་མོ་དང་དེ་ནས་མཐོ་འབྲིང་གི་དེ་རྒྱུགས་དེ་བླངས་ཚར་ར་རེད། ད་སང་གནངས་ནས་རྦད་དེ་རྒྱུགས་འབྲས་དེ་མར་ཐོན་ཡོང་གི་རེད། དེ་འདྲ་སོང་ཙང་དང་པོ་དེ་ལ་ཅིག་ད་བོད་ཡོངས་ན་ཅིག་རོབ་ཙམ་བྱས་ན་སྔ་མ་དང་མ་འདྲ་བར་བོད་པའི་སློབ་ཕྲུག་ག་ཚོད་ཙམ་རྒྱུགས་སྤྲོད་མཁན་ཡོད་རེད། སློབ་ཆེན་འདྲ་དེ། དེ་ཚོ་ཅིག་རྒྱུགས་འཕྲོད་པ་ཡིན་ན་ཅིག་རྒྱུགས་འཕྲོད་པ་ནང་བཞིན་གྱི་ཅིག་སློབ་གྲྭ་འགྲོ་ས་དེ་འདྲ་ད་ཡོད་རེད་ཡོད་མ་རེད། ད་ད་ལྟ་ཡིན་ན་ཅིག་ད་ཁ་སང་སྔོན་མ་རྒྱ་ནག་རྒྱལ་ཡོངས་ཀྱི་ད་མཐོ་རིམ་སློབ་གྲྭ་ཆེན་མོ་རྒྱུགས་སྤྲོད་པ་གི་དུས་ཚོད་དེ་མཇུག་རྫོགས་ནས་ད་མཐོ་འབྲིང་གི་སློབ་མ་ཆ་ཚང་གི་རྒྱུགས་ཀྱི་སྐར་འབྲས་སྒུག་བསྡད་ཡོད་ནོ་གི་དུས་ཚོད་དེ་འདྲ་ཅིག་འཁེལ་ཡོད་རེད། དེ་ཡིན་དུས་ད་ང་ཚོ་གི་བོད་ནང་ཆ་བཞག་ན་ད་བོད་པ་གི་སློབ་ཕྲུག་ཅིག་མཚོན་ན་ད་ལྟ་འདི་ང་ཚོ་རྒྱུགས་སྤྲོད་མཁན་དེ་ཚོ་ཡང་ཡིན་ན་ཡང་སློབ་འབྲིང་གི་ད་ལྟ་ད་མི་རིགས་སློབ་འབྲིང་དང་བོད་ཡིག་སློབ་འབྲིང་དེ་ཚོ་གི་སློབ་མ་ཆགས་ཡོད་རེད། དེ་འདི་གང་ང་ཚོ་གི་ད་ལྟ་བར་དུ་ཅིག་རྒྱུགས་འཕྲོད་དང་འཕྲོད་ཡོད་དང་མེད་ཟེར་གི་ཚད་འཛིན་ས་དེ་ཡང་ད་ལྟ་མི་རིགས་སློབ་ཆེན་དེ་ཚོ་ཆགས་ཡོད་རེད། ད་དེ་འདི་གང་མི་རིགས་སློབ་ཆེན་དེ་ཚོ་ཡིན་ན་ད་ད་ལྟ་ད་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་པེ་ཅིན་ན་ཡོད་གི་དེ་དང་ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཟེར་ཡ་དང་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་ཟེར་ཡ་ད་སློབ་གྲྭ་ཁ་ཤས་ཅིག་མ་ཅིག་ཡོད་མ་རེད། དེ་འདི་གང་ད་ལྟ་ཕྱི་ལོ་2000་གི་ཡོན་ནས་ད་ལྟ་བར་དུ་ད་ཅིག་བོད་ཀྱི་སློབ་མ་གི་ཅིག་ཡར་རྒྱུགས་ཞུགས་ནོ་གི་ཚད་ཐིག་འདྲ་བོ་ད་ཕལ་ཆེར་ལྡབ་གསུམ་ནས་བཞི་འདྲ་བོ་འཕར་ཡོད་རེད། ད་མཐོ་འབྲིང་གི་རྒྱུགས་སྤྲོད་མཁན་གི་ཚད་འདྲ་བོ། དེ་འདི་གང་སློབ་གྲྭ་ཆེན་མོ་དེ་ཚོ་གི་ནང་རྦད་དེ་ཅིག་སློབ་མ་བསྡུ་ཡ་གི་ཚད་འགྱུར་བ་ཡོང་གི་ཡོད་མ་རེད། ད་སྔོན་མ་ནང་བཞིན་ཅིག་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནང་སྔོན་མ་འཛིན་གྲྭ་གཅིག་གཉིས་དེ་རིགས་ཡོད་རེད། ད་མི་རིགས་སློབ་གྲྭ་གཞན་དག་ཆ་ཚང་ང་བོད་ཡིག་གི་ད་ང་ཚོ་ད་ལྟ་གི་ཚད་འཛིན་ས་གི་ཅིག་མི་རིགས་སློབ་གྲྭ་གི་དངོས་གཞི་གི་ཚད་དེ་ད་དེ་ནང་འཛིན་གྲྭ་གཅིག་གཉིས་གཅིག་གཉིས་མ་ཅི་རིགས་ཡོད་མ་རེད། དེ་འདི་གང་ས་ཆ་གཅིག་ལ་ད་རྦད་དེ་རྫོང་ཁག་གཅིག་གི་ནང་འཛིན་གྲྭ་20་རྩ་གྲངས་20་ཡོད་དེ་འདྲ་གི་རྒྱུགས་སྤྲོད་གི་ཡོད་རེད། ད་འཛིན་གྲྭ་གཅིག་གི་མི་50 50་ཅིག་དེ་འདྲའི་ཡིན་དུས་གང་ད་ཅིག་སློབ་གྲྭ་ནང་མང་པོ་བསྡུ་གི་ཡོད་མ་རེད། ང་ཚོ་སློབ་ཆེན་ལ་རྒྱུགས་སྤྲོད་མཁན་གི་མི་མང་མང་རུ་འགྲོ་གི་ཡོད་རེད། ད་དེ་ཡིན་དུས་གང་ད་རྦད་དེ་སློབ་མ་མང་པོ་ཅིག་འདི་གང་ད་ཅིག་ད་ལྟ་ཡིན་ན་ཅིག་གནོན་ཤུགས་ཞེ་པོ་ཆེན་པོ་འོག་ན་བསྡད་ཡོད་ཅིག་དེ་འདྲའི་ཅིག་ལགས་སོ། ད་དེ་ནས་ཡོངས་གྲགས་ཀྱི་ད་བོད་པའི་ས་ཆ་གཅིག་པོ་མ་རེད། རྒྱ་ནག་རྒྱལ་ཡོངས་བ་ན་རྒྱུགས་འབྲས་འཕྲོད་པ་ཡིན་ན་ཁྱོད་སློབ་སྦྱོང་ག་ཚོད་ཡག་པོ་ཡོད་པ་ཡིན་ན་ཁྱོད་ཕ་མ་ཁྱིམ་ཚང་རྒྱུ་ཆེན་པོ་པེ་ཤ་སྤྲད་ནས་ལྟ་དགོས་རྒྱུ་བསམ་མེད་པ་དང་གཅིག་ཡང་ཅིག་དཔོན་པོ་ར་ཏང་ཡོན་ར་དེ་འདྲ་གི་རྦད་དེ་འབྲེལ་བ་མེད། དེ་འདྲ་ཡིན་ན་ཅིག་ཁྱེད་རང་རྒྱུགས་འཕྲོད་དང་མ་འཕྲོད་ན་རྦད་དེ་མདུན་ལམ་ཡོད་པ་མ་རེད། ཁྱོད་ས་མིག་ཁྱོད་ཡོད་ཁྱོད་རྒྱུགས་འཕྲོད་པ་ཡིན་ན་དེ་གཞན་པ་གི་ཁེ་འགྲོ་གི་རེད་ཟེར་དེ་འདྲ་སྐད་ཆ་མང་པོ་བཤད་ཡོད་རེད། གསར་འགྱུར་ནང་མང་པོ་ཐོན་ཡོང་གི་རེད། བོད་པའི་སློབ་ཕྲུག་དེ་ཚོ་དེ་རྦད་དེ་ཅིག་དཀའ་ངལ་ཤུགས་ཆེ་ཆུང་ག་ཚོད་ཙམ་འཕྲད་ཀྱི་ཡོད་རེད། མང་ཆེ་བ། རེད། ད་ད་ལྟ་ཅིག་རྒྱུགས་འབྲས་དེ་གྲངས་ཉུང་ཡོང་གི་ཡོད་མེད་དེ་ད་ང་ཅིག་དཔེ་མཚོན་གི་འདི་འདི་ག་ཟིག་ད་ལབ་རྒྱུ་མེད་པ་ཡིན་ན་ཡང་ཅིག་སྤྱིར་བཏང་ད་ད་ལྟ་ཅིག་རྒྱ་ནག་གི་རྦད་དེ་སྤྱི་ཚོགས་ཁོ་རང་རུལ་སུངས་ཡིན་དུས་སྒང་ཅིག་གསར་འགྱུར་བརྒྱུད་ལམ་རང་དབང་མེད། ཁྲིམས་རང་དབང་མེད། དེ་འདི་དེ་འདི་སྒང་ཁོ་སྤྱིར་བཏང་སྤྱི་ཚོགས་དེ་རུལ་སུངས་ཆགས་དུས་སྒང་སློབ་གསོ་ད་ག་རང་རུལ་སུངས་ཆགས་ཀྱི་རེད། ད་དེ་ལ་རྟེན་ཅིང་འབྲེལ་ནས་བོད་ཀྱི་ད་ག་སློབ་གསོ་དེ་ཡང་ད་ག་རང་རུལ་སུངས་ཆགས་ཀྱི་རེད། ད་མི་ཆ་ཚང་གི་ཁོ་ཅིག་ད་ལྟ་སྔོན་མ་འདྲ་བོ་ཅིག་ཡིན་ན་ཡིག་ཚད་གཏོང་དུས་ནས་ཅིག་རྒྱུགས་ར་ནང་ནས་ད་ཁོ་རུལ་སུངས་དེ་ཆགས་ཀྱི་ཡོད་རེད། ད་མི་ཁ་ཤས་ཀྱིས་ཅིག་རྒྱུགས་རྐུ་མ་རྒྱག་ཡ་དང་དེ་འདྲའི་འདྲ་བོ། ད་དེ་སྒང་ད་ལྟ་ཅིག་བརྙན་མིག་དང་དེ་ཚོ་མང་པོ་ཅིག་ཡོང་གི་མེད་ས་རེད། ཡིན་ན་ཡང་རྒྱུགས་ལྟ་དུས་རང་བཞིན་གྱི་ཁོ་ཅིག་རྒྱུགས་འབྲས་གྲངས་ཉུང་ཡོང་གི་མེད་ཡ་དེ་འདྲའི་ཆགས་ཀྱི་ཡོད་རེད། ཡང་ཅིག་ཡིག་ཚད་བཟོ་དུས་སྒང་ཅིག་ཕྱི་ལོགས་རྩོམ་ཡིག་གི་ཁ་བྱང་ཕྱི་ལོགས་ཤོར་འགྲོ་ཡ་དང་དེ་འདྲའི་དེ་རྦད་དེ། དེ་བཤད་སྟངས་དེ་སྤྱི་ཚོགས་ནང་རྒྱུན་འབྱམས་འདྲ་བོ་ཅིག་ཆགས་ཡོད་རེད། ད་མི་ཆ་ཚང་གི་ཅིག་ཁྱིམ་བདག་ཡིན་ན་རེད། དགེ་རྒན་ཡིན་ན་རེད། སློབ་མ་ཡིན་ན་རེད། ད་ཅིག་འགྲོ་སྟངས་འདྲ་བོ་དེ་རྦད་དེ་ཆ་ཚང་གི་ཅིག་དེ་འདྲའི་ཅིག་གྲངས་ཉུང་ཡོང་གི་མེད་ཤག་ཤག་ཅིག་བསྡད་ཡོད་རེད། དེ་ཨ་ནི་དེ་ལས་གཞན་ཅིག་ད་ང་འདྲ་བོ་ཅིག་ན་སྒེར་གྱི་ཉམས་མྱོང་སྒང་ནས་ང་སྔོན་མ་དགེ་རྒན་ཅིག་སྐད་ཆ་བཤད་སོང་། ད་ཅིག་ཡིག་ཚད་བཏང་ཡ་གི་རྒྱུགས་འབྲས་ལྟ་གི་ཡོད་ར། དེ་ཚོའི་སྐབས་ལ་ནི་ང་ཚོ་ད་རང་སྐྱོང་ལྗོངས་དང་ཞིང་ཆེན་བཞི་གི་ནང་ལ་བོད་ཀྱི་སློབ་མ་ཡོད་རེད། འདི་ཚོ་གི་ད་ཞིང་ཆེན་སོ་སོ་གི་ཡིག་ཚད་གཏོང་སྟངས་དེ་ཚོ་འདྲ་གི་ཡོད་མ་རེད། ད་རྒྱུགས་བླངས་ཚར་གི་རྗེས་ལ་དེ་ད་ཅིག་ཡིག་ཚད་ལ་ལྟ་དུས་ཕར་ཚུར་ཞིང་ཆེན་སོ་སོ་གི་ནང་བརྗེ་བོ་བརྒྱབ་ན་དེ་མ་ཅིག་རྦད་དེ་འདིའི་ནང་ལ་རུལ་སུངས་དང་ད་ཅིག་སྐར་མ་བཟོ་བཅོས་རྒྱག་གི་ཡོད། དེ་འདྲའི་ཅིག་རྙོག་དྲ་ཞེ་པོ་ཡོང་གི་ཡོད་རེད། དེ་འདྲའི་ལབ་སོང་། ད་འདི་ཚོ་དེ་ཡོང་དུས་སྒང་ཁོ་རྙོག་དྲ་ཅིག་ད་རང་བཞིན་གི་འཕྲད་ལས་ཡོང་གི་ཡོད་ཀྱི་རེད་དྲན་གི། ད་དེ་ནས་ཅིག་ད་ཁྱེད་རང་གོང་དུ་བཤད་ན་བོད་པའི་སློབ་ཕྲུག་མང་པོ་ཅིག་རྦད་དེ་སློབ་གྲྭ་ཆེན་མོ་འགྲིམ་ས་མེད་པའི་དཀའ་ངལ་མང་པོ་ཅིག་ཡོད་རེད། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ། བོད་ལྗོངས་སློབ་གྲྭ་ཆེན་མོ་འདི་འདྲ་བོད་པ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་གསུངས་སོང་། ད་འོ་ན་རྒྱ་ནག་གི་སློབ་ཆེན་ཁག་དཔེ་དེ་རྒྱུགས་དང་དེ་འདྲ་བྱས་ན་འགྲོ་ས་བོད་པ་ཚོ་འགྲོ་ཆོག་གི་ཡོད་རེད་ཡོད་མ་རེད། འགྲོ་ད་ཆོག་གི་ཡོད་རེད། ཡིན་ན་ཡང་ང་ཚོ་ད་ཅིག་གཅིག་ཡིན་ན་ང་ཚོ་རྦད་དེ་དང་པོ་ནས་སློབ་མ་ཆུང་ཆུང་དེ་ནས་རྒྱ་མི་གི་སློབ་གྲྭ་ནང་བསྐྱལ། ད་ད་ག་རང་བོད་པ་ངོ་བོ་དེ་བརླག་འགྲོ་གི་ར། དེ་འདྲའི་བྱས་ནས་སོང་ན་ཁོ་རྒྱ་མི་མཉམ་དུ་འགྲན་རྩོད་ཅིག་བྱ་ཐུབ་ཀྱི་ཡོད་རེད། ད་ང་ཚོ་དེ་མ་རེད། ང་ཚོ་སློབ་མ་དེ་ཚོ་མང་ཆེ་བ་ད་བརྒྱ་ཆ་གི་90་སྐོར་གྲངས་འགྱོ་ས་དེ་མི་རིགས་སློབ་གྲྭ་དང་བོད་ཡིག་སློབ་གྲྭ་ཆགས་ཀྱི་ཡོད་རེད། ད་དེ་ན་ང་ཚོ་གི་འགྲོ་ས་ཡང་རང་བཞིན་གི་མི་རིགས་སློབ་ཆེན་དེ་ཚོ་ཆགས་ཀྱི་ཡོད་རེད། ད་ཧོབ་ཏེ་ཀ་ལ་ཅིག་ལྟ་དུས་གང་མི་རིགས་སློབ་ཆེན་ང་ཚོ་ཕྱི་ལོགས་ནས་ལྟ་དུས་གང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ཟེར་དུས་གང་ཅིག་བོད་པ་གྲངས་ཉུང་མི་རིགས་ཀྱི་ཅིག་སློབ་ཆེན་ཡིན་ཡ་བཟོ་འདྲ་བོ་ཅིག་མཐོང་གི་འདུག་ཡིན་ན་ཡང་ད་དོན་དངོས་ཀྱི་ཐོག་ལ་ཁོ་རང་སློབ་གྲྭ་ད་ཆེན་པོ་རྦད་དེ་སློབ་མ་ཁྲི་གཅིག་གཉིས་ཡོད་རྒྱུ་གི་སློབ་གྲྭ་དེ་འདྲའི་རེད་དེ། ཡིན་ན་ཡང་ང་ཚོ་གྲངས་ཉུང་མི་རིགས་ཀྱི་སློབ་མ་རྦད་དེ་ད་སྡེ་ཁག་ཆུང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 ་ཡོད་རེད། ད་བོད་ཡིག་སྡེ་ཁག་ཟེར་འགྲོ། བོད་རིག་པའི་སྡེ་ཁག་ཟེར་འགྲོ། ད་ད་ག་རང་ཅིག་ཡུ་གུར་ཡིན་ན་རེད། སོག་པོ་ཡིན་ན་རེད། ཆ་ཚང་ད་ཆ་ཚང་ལོ་གཅིག་གི་ནང་སློབ་མ་100་སྐོར་ཡོད་མ་ཅིག་བསྡུ་གི་ཡོད་མ་རེད། ད་རྦད་དེ་ཅིག་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ཟེར་ན་ཨ་ནི་ཅིག་ནང་སློབ་མ་100་སྐོར་ཁ་ཤས་མ་ཅིག་ཡོད་མ་རེད། ད་སློབ་གྲྭ་དེ་འདྲའི་ཆེན་པོ་ཅིག་དེ་ཡིན་དུས་གང་ད་ང་ཚོ་ཡིན་ན་ད་ཅིག་མི་རིགས་སློབ་གྲྭ་དང་བོད་ཡིག་སློབ་འབྲིང་ནང་གི་ད་རྦད་དེ་ང་ཚོ་འགྲོ་ས་ད་དེ་མ་ཅིག་ལྷག་གི་ཡོད་མ་རེད། ད་དེ་ཡིན་དུས་གང་འདི་དཀའ་ངལ་གཅིག་ད་ང་འདྲ་བོ་ན་རྦད་དེ་འདི་ཅིག་ང་ཚོ་ཆེད་ལས་མང་པོ་དགོས་འདུག་དྲན་གི་འདུག་ད་ཆེད་ལས་འདྲ་མི་འདྲ་མང་པོ་ད་ད་ལྟ་ཡིན་ན་རྩོམ་རིག་དང་ཅིག་བོད་ཀྱི་སྐད་ཡིག་དང་དེ་འདྲའི་ཆེད་ལས་ཅིག་སྐྱོང་བ་ཁ་ཤས་མ་ཅིག་ཡོད་མ་རེད། ད་འདི་རྐྱེན་རེད་དྲན། ད་དེ་ཟེར་ཡོང་དུས་ཅིག་བོད་པའི་ཅིག་མི་རིགས་སློབ་གྲྭ་ར་ད་ཅིག་དེ་འདྲ་རྐྱང་རྐྱང་འགྲོ་དགོས་པ་ཡིན་ན་འདི་ཚོའི་ནང་ནས་སྦྱངས་པ་དེ་ཅིག་མ་འོངས་པ་ཅིག་འཚོ་བ་ཐོན་ཡོང་དུས་ཅིག་སོ་སོའི་འཚོ་བ་སྐྱེལ་ཡ་ན་རེད། ལས་ཀ་བྱེད་ཡ་རེད། དེ་ཚོ་ཅིག་འོས་ཤིང་འཚམ་པའི་སློབ་ཚན་འདྲ་དེ་མི་རིགས་སློབ་གྲྭ་དེ་ག་རེ་ག་རེ་ཡོད་རེད། གལ་སྲིད་ཅིག་དེ་འདྲ་འཚམ་གི་མེད་པ་ཡིན་ན་མ་འོངས་པ་མི་རིགས་སློབ་གྲྭ་ར་དེ་ཚོ་ཅིག་བོད་པ་མང་པོ་ཅིག་ཐ་ན་གོ་སྐབས་ཡོད་ན་ར་མ་ཞུགས་པའི་ཉེན་ཁ་དེ་འདྲ་ཡོང་གི་རེད། དེ་ཚོ་ཅིག་གླེང་སློང་ག་རེ་བྱེད་ཀྱི་ཡོད་རེད་ནང་ལོགས་ན། ད་ད་ལྟ་ཡིན་ན་ད་སྤྱིར་བཏང་ང་ཚོ་ད་བོད་ཀྱི་ཅིག་སྲོལ་རྒྱུན་གྱི་ད་ང་ཚོ་བརྡ་སྤྲོད་སྙན་ངག་འདྲ་བོ་རྩོམ་རིག་དང་། ད་རྩོམ་རིག་གི་ནང་ལ་དམངས་ཁྲོད་རྩོམ་རིག་ཟེར་ཡ་འདྲ་བོ། དེང་རབས་རྩོམ་རིག་ཟེར་ཡ་འདྲ་བོ། རིགས་ཁ་ཤས་བགར། ད་བསླབ་གཞི་གཙོ་བོ་དེ་འདྲ་ཆགས་ཀྱི་ཡོད་རེད། ད་ནི་ནང་བསྟན་གྱི་ངོ་སྤྲོད་ཅིག་བྱས་ནི་བོད་ཀྱི་རྒྱལ་རབས་ཅིག་ཡོད་རེད། དེའི་སྐབས་ལ་ད་རྒྱ་བོད་ཀྱི་ལོ་ཙཱ་གི་སྐོར་གྱི་ད་འདི་འདྲའི་ཆེད་ལས་ཁ་ཤས་མ་ཅིག་རྦད་དེ་ཡོང་གི་ཡོད་མ་རེད། ད་ད་ལྟ་ཡིན་ན་ཅིག་རྒྱ་ནག་གཞུང་འདྲ་བོ་ཡིན་ན་ར་ད་ལྟ་བར་དུ་ད་བོད་དབང་བསྒྱུར་ནས་ད་ལོ་60་ནང་ཟིན་གི་ཡོད་རེད། དེ་ཡིན་ན་ད་ད་ལྟ་བར་དུ་གྲངས་ཉུང་མི་རིགས་ཞེ་པོ་ཅིག་བྱ་གི་ཡོད་ལབ་དགོས། ད་ད་ལྟ་ཡིན་ན་ང་ཚོ་མཐོ་རིམ་སློབ་གྲྭ་རྒྱུགས་སྤྲོད་ཡག་གི་དུས་ཚོད་ཅིག་ག་སླེབས་ན་ད་མི་གཅིག་གི་སྐར་མ་གི་ང་ཅིག་གྲངས་ཉུང་མི་རིགས་ཀྱི་དམིགས་བསལ་གྱི་སྐར་མ་ཟེར་གི་སྐར་མ་30་40་ཅིག་གནང་ཡ་ཡོད་ར། ད་དེ་ཅིག་ཞེ་པོ་བྱ་གི་ཡོད་ཟེར་དགོས་ར། ད་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཅིག་གྲངས་ཉུང་མི་རིགས་དེ་ཚོ་ཅིག་ཕན་ཐོགས་ཡག་གི་ལས་ཀ་བྱ་ན་ཨ་ནི་ད་ཅིག་གྲངས་ཉུང་མི་རིགས་ཀྱི་སྐད་ཀྱི་ནང་བོད་པ་ཡིན་ན་བོད་སྐད་བོད་ཀྱི་སྐད་དང་ཡི་གེ་གི་ནང་ལ་ཨ་ནི། ཁྲིམས་ཀྱི་ཆེད་ལས་སྦྱང་མཁན་ཅིག་ཁྲིམས་ཀྱི་སྡེ་ཁག་ཅིག་ཨ་ནི་དཔལ་འབྱོར་གྱི་སྡེ་ཁག་ཅིག་ད་ཅིག་དེ་འདྲའི་འདྲ་བོ་གི་ཆབ་སྲིད་ཀྱི་ཆེད་ལས་འདྲ་བོ་ད་དེ་འདྲའི་ཅིག་ཁ་ཡོད་ལག་ཡོད་ང་ཚོ་འཚོ་བ་སྤྱི་ཚོགས་ནང་དགོས་ཡ་གི་ཅིག་སྤྱི་ཚོགས་ཞབས་ཕྱི་ཞུ་ཐུབ་ཡ་གི་དེ་འདྲའི་གི་སྡེ་ཁག་མང་པོ་ཅིག་འཛུགས་ཐུབ་ན་ད་རང་བཞིན་གྱི་ཡང་ང་ཚོ་མི་རིགས་སློབ་འབྲིང་ནང་གི་ཡར་སློབ་མ་འགྲོ་རྒྱུ་དེ་ཚོ་ཡང་ཅིག་ལམ་ཁ་སྔོན་མ་ལས་མང་མང་རུ་འགྲོ་དགོས། ད་དེ་མ་ཅིག་ད་ལྟ་ཡིན་ན་ཆེད་ལས་ཅིག་རྐྱང་བ་ཅིག་ད་ཅིག་ད་ནི་མྱི་ཉུང་ཉུང་ཅིག་ད་ནི་ད་སློབ་མ་བརྒྱ་ཆ་གི་སློབ་མ་100་གི་ནང་ནས་ད་10་15་མ་ཅིག་རྦད་དེ་འགྲོ་ས་ཡོང་གི་ཡོད་མ་རེད། ད་ང་ཚོ་བབ་ལ་དཔག་པའི་ད་དཔེ་ཆ་བཞག་ན་ང་ཚོ་ད་བོད་པ་ཅིག་ཡིན་ན་མི་རིགས་སློབ་འབྲིང་ནང་ནས་གཙོ་བོ་དེ་བོད་ཡིག་དང་བོད་སྐད་ཀྱི་སྒང་ཆེད་ལས་དེ་ཚོ་སྦྱང་རྒྱུ་ཡོད་རེད། ད་དེའི་སྒང་ཡིག་ཚད་གཏོང་ས་ཅིག་དང་འགྲོ་ས་ཅིག་ང་ཚོ་དེ་མ་ཅིག་ལྷག་གི་ཡོད་མ་རེད། ད་དེ་ཟེར་དུས་ད་ལྟ་ན་ནིང་དུ་བ་ལོ་སར་གི་སྐབས་དེ་ཅིག་ད་དེ་གཅིག་བཏང་ན་བོད་ཡོངས་རྫོགས་ཡོད་རྒྱུ་གཅིག་བཏང་ན་རང་སྐྱོང་ལྗོངས་མ་གཏོགས་ཡོད་ས་མ་རེད། ཅིག་ཀྲེ་ཅང་འདྲ་དུ་བ་ནས་བས་ཅིག་བོད་པའི་སློབ་ཕྲུག་གི་འཛིན་གྲྭ་ཟེར་དེ་འདྲ་མང་པོ་ཡོད། ལོ་སར་དུ་བ་བས་དེ་འཚམས་འདྲི་བྱས་ཡོད། དེ་འདྲ་ངོ་དེབ་རེ་དེ་འདྲ་སྤྱི་ཚོགས་དྲ་རྒྱ་གི་ནང་དུ་མང་པོ་ངས་མཐོང་མྱོང་། དེ་ཟེར་དུས་ཅིག་རང་སྐྱོང་ལྗོངས་ཀྱི་ཅིག་སློབ་ཕྲུག་བོད་པའི་སློབ་ཕྲུག་དེ་ཚོ་ཅིག་རྒྱ་ནག་གི་ག་ས་ག་མང་པོ་འགྲོ་ས་ཡོད་པ་ནང་བཞིན་གྱི་ཡང་རང་སྐྱོང་ལྗོངས་ཀྱི་ཁོངས་ན་མེད་པ་དེ་ཚོ་གོ་སྐབས་དེ་འདྲ་འདྲ་མཉམ་ཅིག་ཡོད་རེད་པས། ཡང་དེ་གཉིས་གཅིག་པ་རེད་གཅིག་པ་མ་རེད། དེ་ད་སྤྱིར་བཏང་ད་བོད་རང་སྐྱོང་ལྗོངས་ཀྱི་ནང་དམིགས་བསལ་ཅིག་ཆགས་ཡོད་རེད། ད་དེ་ད་བོད་ལྗོངས་ཀྱི་འཛིན་གྲྭ་ཟེར་ཡ་འདྲ་བོ་ད་དེ་འདུག་གི་འདུག་བ། ད་རྒྱ་ནག་གི་གྲོང་ཁྱེར་མང་པོ་གི་ནང་བཙུགས་ཡོད། ད་དེ་ད་ད་ཁོ་རང་ཚོ་ཁ་སང་སྔོན་མ་ཅིག་ངས་ཡིག་ཆ་ཅིག་མཐོང་སོང་། དེ་སློབ་མ་ཁྲི་གསུམ་འདྲ་བོ་ད་ད་དེ་ནང་ནས་མཐར་ཕྱིན་རྒྱུ་ལབ་གི་འདུག་ད་ལོ་གཅིག་ག་ཕལ་ཆེར་སློབ་མ་དེ་ཞེ་པོ་འགྲོ་གི་ཡོད་ས་རེད། ད་མ་ར་ཅིག་རྒྱ་ནག་གི་ད་བོད་ལྗོངས་ཀྱི་སློབ་འབྲིང་མང་ལ་དེ་སློབ་འབྲིང་དག་ཡོད་རེད། ད་ག་ས་ག་བ་ན་ད་བོད་ལྗོངས་ཀྱི་སློབ་འབྲིང་ཟེར་ཡ་ཅིག་ད་ཅིག་སློབ་གྲྭ་ཅིག་གི་ནང་ཕར་འཛིན་གྲྭ་བཙུགས་ནས་ར། འཛིན་གྲྭ་རིམ་པ་རིམ་པ་མར་མངགས་ནས། ད་དེ་ཚོ་ཡིན་ན་ཡང་དམིགས་བསལ་གྱི་ཅིག་ང་ཚོ་མི་རིགས་སློབ་གྲྭ་དང་བོད་ཡིག་སློབ་འབྲིང་ལས་ཅིག་ལོགས་ཀ་འདྲ་བོ་ཅིག་ཆགས་ཀྱི་འདུག་དྲན་གྱི་འདུག་ང་ཡིན་ན་རྦད་དེ་ཡང་ཅིག་ཡང་སློབ་ཁྲིད་བྱ་སྟངས་དང་། ཁོ་ཚོ་གི་བསླབ་དེབ་ཡིན་ན་ད་དེ་བསླབ་དེབ་ཀྱི་སྒྲིག་གཞི་འདྲ་བོ། ད་ང་ཚོ་མི་རིགས་སློབ་འབྲིང་དང་བོད་ཡིག་སློབ་འབྲིང་ན་ད་ད་ཡང་ཅིག་ཁ་ཤས་ཅིག་བོད་ཡིག་གཙོ་བོ་བྱས་འགྲོ་གི་ཡོད་ར། ཡིན་ན་ད་ཡང་སློབ་འབྲིང་ འབྲིང་དེ་ཚོ་ནང་རྦད་དེ་ཅིག་མེད་རྒྱུ་འདྲ་བོ། ཡིན་ན་ད་དེ་ད་ག་རང་བོད་རང་སྐྱོང་གཅིག་པོ་ནང་ཡོད་རྒྱུ་སྲིད་ཇུས་ཅིག་རེད། ལགས་སོ། ད་དེ་ནས་ད་ཕ་མ་མང་པོ་ཅིག་གི་སེམས་ཁྲལ་དེ་དེ་འདྲ་གི་སློབ་གྲྭ་ནང་བཏང་པ་ཡིན་ན་མ་འོངས་པ་ཕྲུ་གུ་རྒྱ་ནག་ཕྱིན་རྗེས་ཡར་ལོག་ཡོང་དུས་བོད་དེ་བོད་པ་མིན་པ་རྒྱ་རྒྱ་རྐྱང་ཆགས་འགྲོ་གི་ཟེར། ཕ་མ་མང་པོ་ཅིག་དེ་སེམས་ཁྲལ་དེ་ཡོང་གི་འདུག་བ། སེམས་ཁྲལ་དེ་ཚོ་དངོས་གནས་ཀྱི་རྒྱུ་མཚན་ཡོད་པ་ཅིག་རེད། ཅིག་མ་འོངས་སྔོན་འགོག་ལྟ་བུ་གི་སེམས་ཁྲལ་གྱི་རྒྱུ་མཚན་ཡང་དག་མེད་པའི་སེམས་ཁྲལ་ཅིག་རེད་དེ་ཚོ། ངས་བསམ་ན་ད་དེ་རྦད་དེ་ད་རྒྱུ་མཚན་གསལ་བོ་འདྲ་བོ་བྱས་ནས་ལབ་དགོས་ཡོད་ཀྱི་རེད་དྲན་གི་འདུག་ད་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་དེ་ལོ་རབས་80་90་གི་ནང་ད་རྦད་དེ་སྤྱི་ཚོགས་ལྷོད་ཡངས་ང་སོང་། སྲིད་ཇུས་དེ་ཚོ་ལྷོད་ཡངས་ང་སོང་། ད་གཞི་ནས་སློབ་གྲྭ་འགྲོ་བ་གོ་སྐབས་བྱུང་བ་ར། སྐབས་དེ་སློབ་གྲྭ་སོང་། སློབ་གྲྭ་ཆེན་མོ་མཐར་ཕྱིན་རྒྱུ་དེ་ཚོ་གི་ད་ཕྲུ་གུ་མང་ཆེ་གི་དེ་ད་དེ་འདི་སློབ་ཕྲུག་སློབ་གྲྭ་ཆེན་མོ་མཐར་ཕྱིན་ཡོང་རྒྱུ་གི་མི་དེ་ཚོ་ད་མི་རབས་ད་མི་རབས་རྒན་པ་ཆགས་ཡོད་ར། ད་ཁོ་ཚོ་གི་ཕྲུ་གུ་དེ་ཚོ་ད་ལྟ་སློབ་གྲྭ་ཆེན་མོ་དང་སློབ་གྲྭ་ཆེན་མོ་གི་ནང་ནས་མཐར་ཕྱིན་ནས་ད་ལས་ཀ་ཅིག་ཞིག་མ་ཞིག་གི་སྐབས་ཐོག་དེ་འདྲའི་ཅིག་ག་འཁེལ་ཡོད་ར། ད་དེ་ཡིན་དུས་གང་ད་ཁོ་ཚོ་དེ་ད་ལྟ་ཉམས་མྱོང་འདྲ་བོ་ཆགས་པ། ད་ཁོ་ཚོ་ཕྲུ་གུ་དེ་ཚོ་ད་མང་ཆེ་ཅིག་ད་ལྟ་ཡར་སོང་སྟེ་ད་ཕ་མ་མང་པོ་གི་དེ་མིག་མཐོང་ལག་ཟིན་གི་མཐོང་གི་ཡོད་ར། བོད་པ་གི་སོ་སོ་གི་ཅིག་བོད་པའི་ངོ་བོ་ཆོས་དང་རིག་གཞུང་གི་ངོ་བོ་རེད། ད་སྤྱིར་བཏང་གི་ཡུལ་སྲོལ་གོམས་འདྲིས་གི་སྒང་གི་ཅིག་སྤྱིར་བཏང་གི་ཅིག་ཁྱིམ་ཚང་ཟིག་གི་འགྲོ་སྟངས་རིག་སྟངས་གི་ལ་ཀ་ནས་ཡིན་ན་ཁོ་ཞེ་བོ་ཅིག་ད་སྲོལ་རྒྱུན་རང་དེ་ཉམས་བསྡད་ར། ད་ཕྲུ་གུ་དེ་ཚོ་སྒང་ན། ད་ཕ་མ་དང་ཕྲུ་གུ་གི་ཅིག་རིན་ཐང་ལྟ་ཚུལ་འདྲ་ཅིག་དེ་ཚོ་ཆ་ཚང་གི་བར་འགལ་བ་ཡོང་གི་ཡོད་ར། ད་འདི་ལྟ་དུས་སྒང་དེ་ཅིག་ཉམས་མྱོང་འདྲ་བོ་གཞི་ལ་བཞག་ནས་མི་ཆ་ཚང་མི་རབས་རྒན་པ་དེ་ཚོ་བལྟས། མི་རབས་རྒན་པ་དེ་ཚོ་ནི་སོ་སོ་གི་ཕྲུ་གུ་བལྟས། དེ་འདྲའི་ཅིག་ནས་གི་སྤྱི་ཚོགས་ཀྱི་ནང་གླེང་གཞི་ཆགས་ཀྱི་ཡོད་དྲན། ད་དེ་ནས་ཅིག་བོད་པ་ཚང་མ་ཅིག་བོད་པའི་བོད་ནང་གི་སློབ་ཕྲུག་ཚང་མ་དཀའ་ངལ་གཅིག་དེ། སློབ་སྦྱོང་ཡག་པོ་ཡོད་པ་ཡིན་ན་མུ་མཐུད་སློབ་གྲྭ་ཆེན་མོ་དེ་འགྲོ་དགོས་ན། ཅིག་ད་སོ་སོ་གཞུང་གི་དེ་ནང་མ་ཚུད་པ་ཡིན་ན། སྒེར་གྱི་འགྲོ་གྲོན་བཏང་གྱིན་འགྲོ་དགོས་ཡ་གཅིག་གལ་ཏེ་ཅིག་སློབ་ཡོན་འགྲོ་གྲོན་བཏང་གི་ཡོད་པ་ཡིན་ན་ཡང་སློབ་གྲྭ་ནང་ཚུད་ཐུབ་པ་ཁྲི་མང་པོ་བས་ཏེ་ད་ལྐོག་མ་མ་བརྫངས་ན་ཡང་འགྲོ་ས་མེད་པའི་དེ་གི་དཀའ་ངལ་ཆེན་པོ་ཅིག་འདུག་ཟེར་ཏེ་སྐད་ཆ་དཔེ་མང་པོ་གོ་གི་འདུག་འདི་ཚོ་ཅིག་ས་ཆ་རེ་ཟུང་བ་ཁྱབ་བརྡལ་ཡོད་པའི་ཚབས་ཆེན་གྱི་གནས་ཚུལ་ཅིག་རེད། བོད་ས་ཡོངས་རྫོགས་ཁྱབ་བརྡལ་ཡོད་པ་ཅིག་རེད། ད་སྤྱིར་བཏང་ཅིག་དག་དགོན་འཛུལ་ཟེར་དེ་ད་རྒྱ་ནག་གི་ཁོ་རང་དེ། ཁྲིམས་རང་བཙན་མ་རེད། གསར་འགྱུར་རང་དབང་མིན་དུས་སྒང་ད་སྤྱི་ཚོགས་ཀྱི་དཔེ་དེ་ད་རྙོག་དྲ་དེ་ག་ས་ག་བ་བྱུང་གི་ཡོད་རེད། དེ་བཞིན་ད་སློབ་གསོ་གི་ནང་བྱུང་གི་ཡོད་རེད། ཁོ་ད་རྒྱ་ནག་སྤྱི་གི་ཁོ་སློབ་གསོ་ཡིན་ན་གང་ཡིན་ན་ད་ཅིག་སྤྱིར་བཏང་མི་གཅིག་བཙལ་ཡ་དེ་གོམས་སྲོལ་ཆགས་བསྡད་པ་ར། མི་གཅིག་ག་ཅིག་ལས་ཀ་ཅིག་བྱ་དགོས་དུས་གི་ལམ་སང་སང་ངོ་ཤེས་མཁན་གི་དཔོན་པོ་ཅིག་ཡིན་ན་རེད། དེ་འདྲའི་ཅིག་བཙལ་ཡ་གི་དཔེ་དེ་ཁོ་གོམས་ཡོད་རེད། ད་མི་གཅིག་གི་ངོ་ནས་དེ་འདྲའི་བཙལ་ས་ཅིག་ཡོད་ན་ད་ཡིན་ཡིན་པ་རེད། ད་སྤྱི་ཚོགས་ཀྱི་འགྲོ་སྟངས་ཁོ་རང་ད་དེ་མི་ཆ་ཚང་གི་ལག་པའི་ནང་དེ་གོམས་བསྡད་པ་རེད། ད་དེ་ཅིག་རྒྱུན་ལྡན་འདྲ་བོ་ཆགས་བསྡད་པ་ར། ད་དེ་ཁོ་རང་བཙལ་ཡ་དེ་ད་ཡོད་ཡོད་པ་རེད། ད་ཡང་ཅིག་དཔེ་མཚོན་གྱི་འདི་ནས་བྱུང་བ་གྱུར་རེད། ད་ལབ་མེད། ད་དེ་ཡང་ཅིག་གི་སློབ་ཡོན་གྱི་སྒང་ནས་ད་སྤྱིར་བཏང་ད་བོད་པ་འདྲ་བོ་ཅིག་ཡིན་ན་མང་ཚོགས་དཀྱུས་མ་ཅིག་གི་མཚོན་ན་ད་གཞུང་གི་སློབ་གྲྭ་སོང་ན་རེད། སྒེར་གྱི་སློབ་གྲྭ་སོང་ན་རེད། ད་ཅིག་འགྲོ་སོང་དེ་རྦད་དེ་ཧང་སང་ཡ་ཅིག་རེད། ད་སློབ་ཡོན་དང་ད་ནི་འདུག་ས་དེ་ཚོ་ཕར་སྡེབ་གཅིག་ག་སྒོར་མོ་ཅིག་སྤྲོད་དགོས་ཀྱི་ཡོད་རེད། ད་སྟོང་ཕྲག་ཁ་ཤས་ཡིན་ན་རེད། ཁྲི་གི་ཡོན་དེ་སྤྲད། དེའི་རྗེས་ལ་ད་ཅིག་གྲོང་ཁྱེར་གཅིག་གི་ནང་གི་འཚོ་བ་བསྐྱལ་དུས་ཉི་མ་གཅིག་གི་ཟ་མ་གཅིག་པོ་ཟ་མ་གི་འགྲོ་སོང་གཅིག་པོ་ཡིན་ན་ད་ཞེ་བོ་ཤོར་དགོས་རེད། ད་དེ་རྦད་དེ་ད་སློབ་གྲྭ་ཐོན་ཚར་ན་མང་ཚོགས་དཀྱུས་མ་ཅིག་ཁ་ཤས་ཀྱིས་རྦད་དེ་སེམས་ཁྲལ་ཞེ་བོ་བྱ་གི་ཡོད་མཁན། ཁ་ཤས་རྦད་དེ་ད་དཀའ་ངལ་ཁག་ད་ནི་ད་མང་པོ་ཡོང་གི་ཡོད་རེད། ད་སྤྱིར་བཏང་ཅིག་ཨ་རི་འདྲ་བོ་དང་ཕྱི་ལོགས་འདྲ་བོ་ན་ཡང་སློབ་མ་ཅིག་མཐར་ཕྱིན་དུས་སྒང་བུ་ལོན་གཡར་ཡ་དང་དེའི་སྒང་ཅིག་ཁྲིམས་སྒྲིག་གཞི་ཏག་ཏག་ཅིག་ཡོད་རེད། ད་རྒྱ་ནག་ནང་མཚོན་ན་དེ་གཅིག་ཡང་ཡོད་མ་རེད། ད་མེད་དུས་སྒང་ད་རང་བཞིན་གྱི་ཅིག་དཀའ་ངལ་དེ་འཕྲད་ཡོང་། ལགས་སོ། ད་དེ་ནས་ད་བོད་པ་རང་གི་བསམ་བློ་ནང་གཅིག་བཏང་ན་དེ་འགྲིག་གི་ཡོད་རྒྱུ། གཅིག་བཏང་ན་དེ་འགྲིག་གི་ཡོད་རྒྱུ་མ་རེད། ཕ་མ་ཡིན་ན་རེད། སློབ་ཕྲུག་ཡིན་ན་མང་པོ་ཅིག་གི་ད་དུང་ཡིན་ནའི་ངས་སློབ་སྦྱོང་བྱས། སློབ་སྦྱོང་བྱས་ཚར་བའི་རྗེས་ལ་རྒྱལ་ཁབ་ཀྱི་གཞུང་གི་ལས་བྱེད་པ་བྱས་ནས་ལས་ཀ་དེ་རག་དགོས་ཀྱི་འདུག་ཟེར། དེ་མ་རག་ན་ངས་ཡི་གེ་སྦྱང་མ་སྦྱང་ཆོ་མི་འདུག་ཟེར། དེ་འདྲ་བསམ་བློ་བཏང་། ངས་དེ་འདྲ་མང་པོ་ཅིག་གོ་དེ་བསམ་བློ་བཏང་མཁན་དེ་ཤུགས་ཀྱི་ཆེ་ཆུང་ག་ཚོད་ཟིག་ཡོད་རེད། དེ་དགེ་དང་སྐྱོན་ག་རེ་ག་རེ་ཡོད་རེད། ད་དེ་ལོ་རབས་80་90་གི་ནང་རྦད་དེ་སློབ་གྲྭ་ཆེན་མོ་ནང་ཉུང་ཉུང་རེད་བ། དེ་ཚོ་ཁ་ཤས་ཡོང་ནི་དེ་ཚོ་གཞུང་གི་ལས་ཀ་ཅིག་གོ་སྒྲིག་རྒྱག་གི་ཡོད་རེད། ད་སྐབས་དེ་སྤྱིར་བཏང་མི་ཆ་ཚང་འཚོ་བ་སྐྱོ་བོ་ཡོད་དུས་སྒང་གཞུང་གི་ལས་ཀ་བྱ་ནི་དེ་ཚོ་འཚོ་བ་ཡང་རང་བཞིན་གི་འོ་སི་ཡོད་རེད། དེ་ནས་ནི་ད་ཆུང་ཆུང་བ་དེ་ནི་སློབ་གྲྭ་བསྐྱལ་དུས་ད་ལས་བྱེད་བྱ་ཡ་དེ་ད་ཁྱིམ་བདག་ཡིན་ན་རེད། ཆ་ཚང་གི་དམིགས་ཡུལ་ད་གཙོ་བོ་དེ་ཆགས་ཡོད་ར། དེ་འདི་གང་ད་ཕྲུ་གུ་ཅིག་ཆུང་ཆུང་བ་དེ་ནས་འོ་ད་སློབ་གྲྭ་འགྲོ་དགོས་རེད། སློབ་གྲྭ་བྱས་ན་རྗེས་ནས་ནི་ད་ལས་བྱེད་བྱ་ཐུབ་ཀྱི་རེད། ལས་བྱེད་བྱས་ན་ད་སོ་སོ་གི་ཅིག་འཚོ་བ་དེ་ཡག་པོ་ཡོང་གི་རེད། ད་དེ་ཟེར་ཡ་དེ་མར་རྦད་དེ་རྒྱུན་འབྱམས་འགྲོ་སོང་། ད་ནི་སློབ་འབྲིང་ནང་སོང་ན་དགེ་རྒན་གྱིས་དེ་བྱ་གི་ཡོད་རེད། སློབ་གྲྭ་ཆེན་མོ་ནང་སོང་ན་ད་ག་རང་བྱས་ནས་ར། དེ་འདི་གང་ང་ཚོ་ལས་བྱེད་བྱ་དགོས་དང་ན་ཡིག་ཚད་བཏང་ནས་རྒྱུགས་འཕྲོད་དགོས་རེད། རྒྱུགས་འཕྲོད་དགོས་ན་ད་བསླབ་བྱ་གཅིག་པོ་རྐྱང་རྐྱང་སྦྱང་བྱས། ད་བསླབ་བྱ་གཅིག་པོ་སྒང་དེ་རྒྱུགས་འཕྲོད་ཡ་དེ་ད་ཨང་དང་པོ་བཞག་ད་དེ། ལགས་སོ། ད་ཅིག་དེ་ནས་ད་དུང་དེ་ཅིག་གནད་དོན་མང་པོ་ཅིག་འདུག་ར། ང་ཚོ་སྐབས་སུ་བབས་པས་ནི་དེ་རིང་གི་ལས་རིམ་འདི་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་ང་ཚོའི་ལས་བྱེད་པ་དཀོན་མཆོག་དོན་གྲུབ་ལགས་རེད། དཀོན་མཆོག་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་གཉིས་ལ་རྒྱ་ནག་གཞུང་གི་ཆོས་ལུགས་ཀྱི་ཚོགས་སྡེ་ཁག་ལ་གནོན་ཤུགས་ཇི་ཙམ་སྤྲོད་ཀྱི་ཡོད་མེད་དང་། སྤྱི་ཚོགས་དྲ་རྒྱའི་ཤུགས་རྐྱེན་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།